ཡ་ལགས་སོ། ད་ང་རང་ཚོ་འཕྲོས་མ་གནང་མཁན་ཚོ་ལ་ཡ་ད་བཀའ་ཆོས་ཟེར་ན་ཡང་འདྲ། བསླབ་བྱ་ཟེར་ན་ཡང་འདྲ། བསླབ་སྟོན་ཟེར་ན་ཡང་འདྲ། དེ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དེ་ནས་དེ་ཅིག་གལ་ཆེན་པོ་འདྲ་པོ་ཅིག་མཐོང་སོང་། དེ་ཡིན་དུས་ད་ཁྱེད་རྣམ་པ་ལ་ཕལ་ཆེར་ཕན་གྱི་རེད་དྲན་གྱི་འདུག་ད་ཕན་ན་ཡང་མ་ཕན་ན་ཡང་། དེ་ནས་ཅིག་ང་རང་གི་ངོས་ནས་ཅིག་བསམ་པ་བཟང་པོ་ཅིག་ཕན་གྱི་རེད་དྲན་ནས་ཅིག་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་འཕྲོས་མ་ནང་ལ་ཡ། འཕྲོས་མ་ཉམས་ལེན་པ། འཕྲོས་མ་ཚོགས་པ་ནང་ལ་ཡ་ཞུགས་བསྡད་མཁན་རྣམ་པ་མང་ཆེ་ད། འཇིག་རྟེན་མི་སྐྱ་མང་ཆེ་མི་སྐྱ་རྐྱང་རྐྱང་རེད་ད། བླ་མ་གྲྭ་པ་དང་དེ་འདྲའི་ད་ཏོག་ཙམ་ཅིག་དཀོན་པོ་རེད། ད་འཕྲོས་མ་ཚོགས་པ་འདི་དེ་ནས་དང་པོ་འགོ་བཙུགས་ཡོང་དུས་དེ་ནས་འབྲུག་ནས་འགོ་བཙུགས་པ་རེད། ད་ཅིག་ལོ་རྒྱུས་འདྲ་པོ་བྱས་ནས་བཤད་པ་ཡིན་ན། དེ་ནས་སྤྱིར་བཏང་འཕྲོས་མ་འདི་ངས་འགོ་བཙུགས་བཞག་པ་གང་ཡང་མ་རེད། འཕྲོས་མ་འདི་བདུད་འཇོམས་གླིང་པ་གིས་མཛད་གནང་བ་རེད། འཕྲོས་མ་གི་ཉམས་ལེན་འདི་དེ་ནས་ད་ལྟ་འཕྲོས་མ་ང་རང་ཚོ་འཕྲོས་མ་འདོན་བསྡད་ཀྱི་ཡོད་པ་དེ་ངས་འགོ་བཙུགས་བཞག་པ་གང་ཡང་མ་རེད། དེ་བདུད་འཇོམས་གླིང་པ་གིས་མཛད་བཞག་པ་རེད། དེ་དུས་ནས་འཕྲོས་མ་ཡོད་རེད། ཡིན་ན་ཡང་འཕྲོས་མ་འདི་དེ་ནས་དེའི་སྔོན་ལ་མང་ཆེ་དེ་ནས་ཉམས་ལེན་ཆེན་པོ་ཡིན་དུས་དེ་ནས་ཆོས་པ་འདྲ་པོ་དང་། བླ་མ་གྲྭ་པ་འདྲ་པོ་དང་ཅིག་སྔོན་འགྲོ་བཏང་ཚར་མཁན་དང་ཐ་ན་དཔེ་མི་སྲིད་ཀྱི་ཅིག་ཆོས་ལ་དད་པ་ཆེན་པོ་དང་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ལ་མ་གཏོགས་དེ་ནི་གང་བྱུང་མང་བྱུང་ལ་གནང་གི་ཡོད་མ་རེད། འཕྲོས་མ་དེ། དེ་གང་བྱུང་མང་བྱུང་གི་ཞུ་ཕོད་ཀྱི་ཡང་ཡོད་མ་རེད། ད་དེ་ཉམས་ལེན་ཆེན་པོ་རེད་དྲན་ནས། དེ་ཡིན་དུས་དེ་འདྲས་རེད་ད་འཕྲོས་མ་དེ། ཡིན་ན་ཡང་ད་དེ་འཕྲོས་མ་དེ་ད་དེང་སང་ཅིག་མི་སྡེ་སྤྱི་ཚོགས་ནང་ལ་ད་དཔེ་མི་སྲིད་ཀྱི་མང་པོ་དར་བསྡད་ཡོད་རེད། ད་དེ་ཡིན་དུས་ད་ཁྱེད་རྣམ་པ་ལ་ཅིག་ཞུས་པ་ཡིན་ན། འཕྲོས་མ་ཚོགས་པ་འདི་འགོ་བཙུགས་ཡོང་དུས་འབྲུག་ནས་འགོ་བཙུགས་རེད། ད་འབྲུག་ནས་ད་འཕྲོས་མ་ཚོགས་པ་ཟེར་མཁན་འདི་མི་སྐྱ་གི་སྡེ་ཚན་འདི་ངས་བཟོས་པ་རེད། བཟོས་དགོས་ཡག་གི་རྒྱུ་མཚན་འདི། དེ་ནས་ད་ང་ཅིག་རྙིང་མ་གི་བླ་མ་གི་མིང་ཙམ་ཅིག་ཡོད་རེད། ད་བདུད་འཇོམས་ཚང་གི་བླ་མ་གི་མིང་ཙམ་ཡོད་རེད། ད་ངའི་ལས་འགན་འདི་ག་རེ་ཟེར་དུས་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་དེ་ནས་མི་འདི་ཚོ་གིས་ད་རིན་པོ་ཆེ་ཟེར་ནས་ད་བླ་མ་བྱས་ནས་ཡ་ངོས་འཛིན་གུས་ཞབས་བྱས་ཡོང་དུས་ད་དེའི་རིན་པོ་ཆེ་གི་མིང་བླ་མ་གི་མིང་འདི་འཁྱེར་ནས་དེ་ནས་ཟ་འཐུང་སྐྱིད་པོ་བྱས་ནས་བསྡད་ན་འགྲིག་གི་མ་རེད་བ། དེ་ནས་ཟ་འཐུང་སྐྱིད་པོ་བྱས་ནས་བསྡད་ཡག་གི་ཆེད་དུ་རིན་པོ་ཆེ་གི་མིང་དགོས་ཡ་ཡོད་མ་རེད་བ། མི་དཀྱུས་མ་ཅིག་བསྡད་བཞག་ན་ཡང་འགྲིག་ཡོད་རེད། ཁོ་ཆོས་པ་དཀྱུས་མ་ཅིག་བྱས་བཞག་ན་ཡང་འགྲིག་ཡོད་རེད། ད་རིན་པོ་ཆེ་སྤྲུལ་སྐུ་བླ་མ་མཁན་པོ་གི་མིང་ཅིག་ཁུར་ཡོང་དུས་ད་དེ་དང་བསྟུན་པ་གི་འགན་ཁུར་ལས་ཀ་ལས་དགོས་ཀྱི་རེད་བ། འགན་ཁུར། ད་དེ་ཡིན་དུས་ད་ང་རྙིང་མ་གི་བླ་མ་བདུད་འཇོམས་ཚང་གི་ད་ཡབ་སྲས་ནང་ལ་ཅིག་རང་རང་སོ་སོའི་བསོད་བདེ་བསོད་ནམས་ཀྱི་ཅིག་སྐྱེ་ཡོང་དུས་ད་མིང་ཅིག་ང་ལ་བདུད་འཇོམས་ཚང་གི་བླ་མ་གི་མིང་ཅིག་ཐོབ་བསྡད་ཡོད་རེད། ད་མི་དེ་ཚོ་གི་ཡང་ཅིག་རེ་བ་ཆེན་པོ་བྱེད། གུས་ཞབས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་དང་བསྟུན་པ་གི་ལས་ཀ་ལས་དགོས་ཀྱི་རེད་བ་ངའི་ངོས་ནས། ད་དེ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་རྙིང་མ་གི་བསྟན་པ་ལ་ཞབས་ཏོག་གཏེར་གསར་གྱི་བསྟན་པ་ལ་ཞབས་ཏོག་ཞུ་ཡ་ལ། ད་བྱུང་ན་དེ་ནས་རབ་བྱུང་གི་སྡེ་ད་གྲྭ་ཚང་ཆེན་པོ་བཙུགས། བཤད་གྲྭ་བཙུགས། སྒྲུབ་གྲྭ་བཙུགས། དེ་འདྲ་བྱེད་དགོས་ཀྱི་ཡོད་རེད་ད། ད་བསྟན་པ་སྤེལ་ཟེར་མཁན་འདི་མི་སྤེལ་དགོས་ཀྱི་ཡོད་རེད་བ། མི་མང་པོ་བཟོ་དགོས་ཀྱི་ཡོད་རེད་བ། བསྟན་པ་འདི་མི་གིས་བཟུང་གི་རེད་མ་གཏོགས། བཟུང་གི་རེད་མ་གཏོགས་ཁང་པ་གིས་བཟུང་གི་མ་རེད་བ། དགོན་པ་ཆེ་ཐག་ཆོད་བརྒྱབ། དེ་ནས་གྲྭ་ཤག་མང་ཐག་ཆོད་བརྒྱབ་ན་ཡང་གྲྭ་པ་འཛུལ་མཁན་མེད། ཆོས་ལ་འཛུལ་མཁན་མེད་ན། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་སྤེལ་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་དེ་ནས་ད་དེང་སང་གི་དུས་ཚོད་འདི་ལ་ད་དཔེ་མི་སྲིད་ཀྱི་དགོན་པ་ཆེན་པོ་བརྒྱབ་ཐུབ་ཀྱི་རེད་ད། ཆེན་པོ་བརྒྱབ་ཐུབ་པ་གི་མ་ཚད་དེ་ནས་ཀ་བ་དེ་ཚོ་ལ་གསེར་བྱུག་ད་སྐུ་འདྲ་ཆེ་ཐག་ཆོད་བཞེངས། དེ་སྒང་ལ་རྡོ་རྗེ་ཕ་ལམ་བཙུགས། ད་དེ་འདྲས་བྱེད་ཐུབ་ཀྱི་རེད། ད་དེང་སང་གནང་གི་ཡོད་རེད། ཡིན་ན་ཡང་གྲྭ་པ་འཛུལ་མཁན་དེ་དཔེ་དཀོན་པོ་རེད་ཚར་རེད་ད། ཁྱེད་རྣམ་པ་ཐམས་ཅད་ཀྱིས་མཁྱེན་མཁྱེན་པ་རེད། གྲྭ་པ་འཛུལ་མཁན་ཨ་ནེ་འཛུལ་མཁན་ཧ་ལས་པ་གི་དཀོན་པོ་ཆགས་ཚར་རེད་ད། གྲྭ་པ་དང་ཨ་ནེ་མོ་སྒོམ་ཆེན་འཛུལ་མཁན་དཀོན་པོ་ཆགས་ཡོང་དུས་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་སྤེལ་མཁན། དེ་ནས་སངས་རྒྱས་ཀྱི་བསྟན་པ་འདི་ལ་ཡོན་ཏན་སྦྱང་མཁན། སྤེལ་མཁན་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་ཁྱེད་རྣམ་པ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། འོ་དེ་ཡིན་དུས་དེ་ནས་འབྲུག་ལ་དེ་ནས་སྨོན་ལམ་ཡག་པོ་ཅིག་བཏབ་བྱས། དེ་ནས་ང་རང་གི་ད་རྩ་བའི་བླ་མ་ཞུ་ན་ཡང་འདྲ། ད་ཚེ་སྔ་མ་ལས་ཀྱི་པ་ཕ་ཟེར་ན་ཡང་འདྲ། དེ་ནས་སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་ལ་ཡ་ངས་བཀའ་འདྲི་ཞུས་ནས། ད་ངས་འཕྲོས་མ་གི་མི་སྐྱ་གི་སྡེ་ཚན་ཅིག་བཟོ་དགོས་ཀྱི་འདུག་ད་ཅིག་རྙིང་མ་གི་བསྟན་པ་གཏེར་གསར་གྱི་བསྟན་པ་ལ་ཞབས་ཏོག་ཞུ་ཡ་ལ་དེ་ནས་གྲྭ་པ་འཛུལ་མཁན་ནི་དཔེ་དཀོན་རུ་འགྲོ་ཚར་འདུག་དེ་ཡིན་དུས་ད་མི་སྐྱ་གི་སྡེ་ཚན་ཅིག་བཟོ་བ་ཡིན་ན་ད་དེ་ལ་ཅིག་འཕྲོས་མ་ནང་ལ་འཛུལ་མཁན་མང་པོ་ཡོང་ན། དེ་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་སྒོས་སུ་དེ་ནས་རྙིང་མ་གི་བསྟན་པ་ལ་ཞབས་ཏོག་ཉིང་སྒོས་སུ་གཏེར་གསར་གྱི་བསྟན་པ་ལ་ཞབས་ཏོག་ཆེན་པོ་ཅིག་རེད་ས་རེད་ཟེར་ནས་ངས་ཞུས་པ་ཡིན། འོ་དེ་འདྲས་བྱས་ནས་དེ་ནས་གནང་བ་ཐོབ་ནས། དེ་ནས་ད་ལོ་ཕལ་ཆེར་20་ཟེར་གྱི་ཡོད་རེད། འཕྲོས་མ་གི་སྡེ་ཚན་དེ་དེ་ནས་འབྲུག་ལ་དེ་འདྲས་འགོ་བཙུགས་པ་རེད། ད་དེ་གི་དེ་ནས་འཕྲོས་མ་གི་སྡེ་ཚན་དེ་ཡག་པོ་ཆགས་ནས། དེ་ནས་ད་ལྟ་འབྲུག་ནས་བྱས་ནས་འགོ་བཙུགས་ནས་དེ་ནས་འབྲས་ལྗོངས། རྒྱ་གར། བལ་ཡུལ། ད་དེང་སང་ཕྱི་རྒྱལ་ཁག་ལ་ཡང་མང་པོ་ཡོད་རེད། ད་དེ་ཡིན་དུས་དཔེ་ཡག་པོ་ཆགས་བསྡད་ཡོད། ད་ཁྱེད་རྣམ་པ་ཐམས་ཅད་ཀྱིས་མཁྱེན་མཁྱེན་ག་རེད། ད་དེ་ག་རེ་ཟེར་དགོས་རེད། འཕྲོས་མ་གི་འབྱུང་སྟངས། ད་འཕྲོས་མ་ཚོགས་པ་དེ་ག་འདྲས་རེད་པ་རེད། དེའི་སྐོར་ལ་ཡིན། ད་ཡང་ཁྱེད་རྣམ་པ་གིས་དེ་དགོངས་སྲིད་ཀྱི་རེད། ད་སྔས་མ་རྒྱལ་བ་གོང་མ་རྣམས་ཀྱིས་ད་བླ་མ་རྣམ་པ་གིས་དེ་ནས་འཕྲོས་མ་གི་བསྟན་པ་འདི་རྫོགས་པ་ཆེན་པོའི་འཕྲོས་མ་གི་བསྟན་པ་འདི་མི་སྐྱ་ནང་ལ་ཡ་དར་གནང་མི་འདུག་དཔེ་ཟབ་པོ། དེ་ནས་གསང་བ་བྱས་ནས་བཞག་གནང་འདུག་ད་ད་ལྟ་ནས་ཅིག་ཞེ་པོ་ཅིག་མི་སྐྱ་ནང་ལ་ཕར་དར་ཅིག་ཚོང་རྒྱབ་བསྡད་མཁན་བཟོ་འདྲ་ཅིག་དར་ཡ་དེ་འདྲས་ཅིག་བྱུང་ན་དེ་ད་ནོར་འཁྲུལ་རེད་པས་ཟེར་ན། དེ་ཁྱེད་རྣམ་པ་ཐུགས་བསམ་དེ་འདྲས་བཞེས་པ་ཡིན་ན་ད་དེ་བདེན་པ་བདེན་རྐྱང་རེད་ཞུ་ཡ་ཡིན། ཐུགས་བསམ་དེ་འདྲས་བཞེས་དགོས་ཡ་འདི། ད་དེ་ལ་ག་རེ་ཞུ་གི་ཡིན་ཟེར་ཞུས་པ་ཡིན་ན། སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་དེ། དེ་ནས་སངས་རྒྱས་ཁོང་རང་རང་གིས་གསུངས་ཡོད་རེད། གུ་རུ་རིན་པོ་ཆེ་གིས་གསུངས་ཡོད་རེད། དེ་ནས་དཔེ་ཆ་བཞག་པ་ཡིན་ན། གང་ལ་གང་འདུལ་ཆོས་འཁོར་བསྐོར་བར་བསྐུལ་ཟེར་ནས། ད་འཕྲོས་མ་འདོན་བསྡད་མཁན་དེ་ཚོ་ཡིན་ན། དེ་ནས་ཡན་ལག་བདུན་པ་ནང་ལ་ཡང་དེ་འདོན་གྱི་ཡོད་རེད། སངས་རྒྱས་ཀྱི་ཆོས་འདི། སངས་རྒྱས་ཁོང་རང་རང་གིས་ག་རེ་གསུངས་པ་དེ་ཡིན་གཅིག་མིན་གཅིག་དེ་ག་རང་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཡོད་མ་རེད། སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ཁོང་གི་ཆོས་འདི་དེ་ནི་འདུལ་བ། གདུལ་བྱ་དང་བསྟུན་དགོས་ཀྱི་རེད་ཟེར་ནས། དེ་གདུལ་བྱ་དེ་གིས་ག་འདྲས་བྱེད་ཐུབ་ཀྱི་འདུག་དེ་ནས་དཔེ་ཆ་བཞག་པ་ཡིན་ན། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་སྐྱོང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཞེས་ནས་གསུངས་པ་ལྟར་དུ། དེ་ནས་ང་རང་ཚོ་ཆོས་སྒྲུབ་མཁན་དེ་ཚོ་གི་སེམས་པ་ལ་འདོད་པ་ག་རེ་འདུག་དད་པ་ག་རེ་འདུག་སྤྲོ་བ་ག་རེ་འདུག་ག་འདྲས་ཅིག་བྱེད་ཐུབ་ས་རེད། ག་འདྲས་ཅིག་ཕན་ས་རེད། དེ་ནས་ཆོས་པ་ལ་ག་འདྲས་ཕན་ས་རེད། སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་ག་འདྲས་ཡོང་ས་རེད། དེ་ལྟ་གི་ལྟ་གི་བྱས་ནས་བྱེད་དགོས་ཀྱི་རེད། བྱས་ནས་དེ་འདྲས་གསུངས་ཡོད་རེད་སངས་རྒྱས་ཀྱིས། ད་དེ་ཡིན་དུས་ད་ཁྲོས་མ་གི་བསྟན་པ་འདི་ད་དཔེ་ཟབ་པོ་རེད་ཟེར་ནས་བཞག་བཞག་པ་ཡིན་ན། སྔོན་འགྲོ་བཏང་ན་མ་གཏོགས་ད་ཁྲོས་མ་བཏང་ཆོག་གི་མ་རེད། ད་དེ་འདྲ་བཤད་བཞག་པ་ཡིན་ན་དེ་ནི་རྩ་ནས་རྫོགས་པ་ཆེན་པོའི་ཆོས་ཁྲོས་མ་དེ་དེ་ནི་ཕལ་ཆེར་ཕལ་ཆེར་ད་མི་སྐྱ་གིས་བྱེད་ཡ་ད་ཕར་བཞག་བླ་མ་གྲྭ་པ་དེ་ཚོ་གིས་ཡང་ད་བྱེད་ཐུབ་ས་མ་རེད། ད་དེ་ཡིན་དུས་ད་དེ་འདྲས་བྱས་ནས་གཅིག་གི་ཐོག་ནས་ཁྲོས་མ་གི་བསྟན་པ་རྫོགས་པ་ཆེན་པོ་གི་ཆོས་དེ་ཉམས་འགྲོ་ས་རེད། དེ་ནས་གཉིས་པ་གི་ཐོག་ནས་དེ་ནས་ཆོས་བྱེད་མཁན་ཉུང་རུ་ཉུང་རུ་འགྲོ་ནས། དེ་འདྲའི་ཆགས་ཡ་ཅིག་གི་ཉེན་ཁ་འདུག་དྲན་ནས། དེ་ནས་ད་ཁྲོས་མ་གི་བསྟན་པ་དེ་དེ་འདྲས་བྱས་ནས་འགོ་བཙུགས་པ་རེད་འབྲུག་ནས། འོ་དེ་འདྲས་ཡིན། ད་དེ་ཡིན་དུས་ད་དེ་ཁྲོས་མ་གི་བསྟན་པ་དེ་བྱུང་སྟངས་ཀྱི་སྐོར་ལ་ཅིག་རོབ་ཙམ་ཅིག་ཁྱེད་རྣམ་པ་ལ་ཞུས་པ་ཡིན་ད། འོ་དེ་ཅིག་མཁྱེན་ཡག་གི་ཆེད་དུ། འོ་ལགས་སོ། ད་ཁྲོས་མ་ཉམས་ལེན་པ་དེ་ཚོ་གི་ཆེད་དུ། ད་དེ་ནང་ནས་ད་ང་ལ་ཡ་ཅིག་ཡིད་ཆེས་བྱས། ང་རྩ་ལ་དབང་ཞུ། ང་རྩ་ལ་ཆོས་ཞུ་བསྡད་མཁན་དེ་ཚོ་ལ་ད་བསླབ་བྱ་འདྲ་བོ་མདོར་བསྡུས་ཅིག་མདོར་བསྡུས་ཟེར་དགོས་རེད་པས་ཅིག་ཞུ་གི་ཡིན། ད་ཅིག་ད་ང་རྩ་ལ་བསྟེན་བསྡད་མཁན། ང་རྩ་ལ་ཆོས་ཞུ་བསྡད་མཁན་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་དུས། དེ་ནས་ཡང་ཅིག་གཞན་དག་དེ་ཚོ་ལ་ཡང་ངས་ཞུ་བསྡད་ན། ཡང་ཁོང་རྣམ་པ་ཐུགས་ལ་བབ་མ་བབ་ཡོད་རེད། ད་དེ་ནང་ནས་དེང་སང་དཔེ་སྐུ་ཡོན་ཆེན་པོ་ཉམས་ལེན་ཆེན་པོ་ཡོན་ཏན་ཆེན་པོ་ཡོད་རེད། ད་དེ་ཚོ་ལ་ཐུགས་ལ་བབ་ཀྱི་མ་རེད། ང་འདྲ་བོ་ཅིག་གིས་ཅིག་བཤད་བསྡད་དུས། ཡིན་ན་ཡང་ད་ང་ལ་བརྟེན་བསྡད་མཁན་ང་ལ་ཡིད་ཆེས་བྱས་བསྡད་མཁན་དེ་ཚོ་ལ་ཅིག་བཤད་པ་ཡིན་ན། དེ་ནས་ཅིག་ཐུགས་ལ་བབ་ཀྱི་རེད་དྲན་གྱི་འདུག་ཕན་གྱི་རེད་དྲན་གྱི་འདུག་འོ་དེ་ཡིན་དུས་དེ་ནས་ཁྲོས་མ་ཉམས་ལེན་པ། དེ་ནས་ང་རྩ་ལ་ཡར་ཡོང་ནས་ཉམས་ལེན་བྱས་བསྡད་མཁན་ང་རྩ་ལ་ཅིག་ཡོང་བསྡད་མཁན་དེ་ཚོ་གི་ཆེད་དུ་ཡིན། ད་སྤྱིར་བཏང་ནས་ང་འདྲ་པོ་ཅིག་གིས་བཤད་བཞག་པ་དེ་གིས་ཅིག་ཕན་གྱི་མ་རེད། ཡིན་ན་ཡང་ང་རྩ་ལ་བརྟེན་བསྡད་མཁན་དེ་ཚོ་ཕན་ཡོང་དྲན་གྱི་འདུག་ད་ཁྱེད་རྣམ་པ་ཁྲོས་མ་བཏང་མཁན་རྣམ་པ་ལ་དམིགས་བསལ་གྱི་ག་རེ་ཞུ་ཡ་ཡོད་ཞུ་ན། ད་ཆོས་ཟེར་མཁན་འདི་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་གསུངས་ཡོད་རེད། ཁར་ས་སྔས་མ་ནིའུ་ཡོག་ལ་དེ་ནས་གསུངས་འདུག་དེ་ནས་སྐད་སྒྱུར་གསུང་སྒྱུར་དེ་དེ་ནས་སྤྲུལ་སྐུ་བསོད་རྒྱལ་རིན་པོ་ཆེ་གིས་དེ་འདྲ་གསུངས་བཞག་པ་ཅིག་ཡོད་རེད། དེ་ནང་ལ་ག་རེ་གསུངས་འདུག་ཞུ་ན། ཆོས་ཟེར་མཁན་འདི་བྱེད་ཤེས་ན་ལས་སླ་པོ་རེད། བྱེད་མ་ཤེས་ན་དཀའ་ལས་ཁག་པོ་རེད་དེ་འདྲ་གསུངས་འདུག་ད་ཚོགས་བསགས་ཡ་འདི་དཀའ་ལས་ཁག་པོ་རེད། སྒྲིབ་པ་སྦྱང་ཡ་འདི་དཀའ་ལས་ཁག་པོ་རེད་མ་གཏོགས། ཚོགས་བསགས་སྟངས་དང་སྒྲིབ་པ་སྦྱང་སྟངས་འདི་ཆོས་བྱེད་ཤེས་པ་ཡིན་ན་ལས་སླ་པོ་རེད་དེ་འདྲ་གསུངས་གནང་འདུག་ད་བསམ་བློ་དངོས་གནས་ཡག་པོ་བཏང་ཡོང་དུས་ད་དངོས་གནས་བདེན་པ་གསུངས་འདུག་ཞུ་ཡ་ཡིན་ཁྱེད་རྣམ་པ་ལ། དེ་རང་རང་སོ་སོ་ཐུགས་བསམ་ཡག་པོ་བྱས་ནས་བཞེས་བྱས་ནས་དེ་ནས་ཅིག་གཟིགས་ད། དེ་དངོས་གནས་འདི་བདེན་པ་བདེན་རྐྱང་རེད་ད་དེ་གསུངས་པ་དེ། ད་དེ་ཡིན་དུས་ངས་ཁྱེད་རྣམ་པ་ལ་ག་རེ་ཞུ་གིན་ཞུ་ན། ཁྲོས་མ་ཉམས་ལེན་པ་ཁྱེད་རྣམ་པ། ད་ཁྲོས་མ་ཉམས་ལེན་པ་དེ་དཔེ་ཉམས་ལེན་ལས་སླ་པོ་གི་ཐོག་ནས་གནང་རོགས་གནང་ཞུ་གི་ཡིན། དཀའ་ལས་ཁག་པོ་མ་བཟོ་ནས། ད་ལས་སླ་པོ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་དུས། ད་ང་ཚོ་གི་ད་ག་རེ་ཟ་ཁྲོས་མ་སྒྲུབ་སྒྲུབ་ཁ་ལ་ཡ། ད་ཁྲོས་མ་ཞུ་མཁན་འདི་ད་སངས་རྒྱས་ལ་ཡ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ད་དེ་གསུམ་རེད་བ་ད། དེ་ལས་ལྷག་ཙམ་ཅིག་སངས་རྒྱས་ཡོད་མ་རེད་ད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ད་ཁྲོས་མ་ནག་མོ་དེ་དེ་སྤྲུལ་སྐུ་གི་རྣམ་པ་ལ་ད་ང་ཚོ་འདྲ་པོ་སེམས་ཅན་གྱི་འགྲོ་དོན་གྱི་ཆེད་དུ་སྤྲུལ་སྐུ་གི་རྣམ་པ་ལ་ཕེབས་པ་རེད་མ་གཏོགས། དེ་ནས་ཁྲོས་མ་ནག་མོ་དེ་ཆོས་སྐུ་རེད། ཆོས་སྐུ་ཀུན་ཏུ་བཟང་པོ་རེད། ཆོས་སྐུ་ཀུན་ཏུ་བཟང་པོ་ལས་ལྷག་ཙམ་ཡོད་མ་རེད་བ་ད། ད་དེ་ཡིན་དུས་དེ་ནས་ཁྲོས་མ་ནག་མོ་དེ་སྤྲུལ་སྐུ་རེད། དེ་ཡིན་དུས་སངས་རྒྱས་རང་རེད། སངས་རྒྱས་སྤྲུལ་སྐུ་གི་རྣམ་པ་ལ་ཕེབས་བཞག་པ་རེད། ད་དེ་ཡིན་དུས་ད་དེ་ཁྱེད་རྣམ་པ་དེ་ནས་ཁྲོས་མ་ནག་མོ་སྒྲུབ་ཀྱི་ཡོད་རེད། ཁྲོས་མ་ནག་མོ་དེ་ད་ཆོས་བརྒྱུད་མ་འདྲ་བ་མ་འདྲ་བ་ལ་དེ་ནས་ཉམས་ལེན་མ་འདྲ་བ་མ་འདྲ་བ་ཡོད་རེད། ད་དེ་ཡིན་དུས་ད་ད་ལྟ་ཁྲོས་མ་དེ་ནི་རྙིང་མ། རྙིང་མ་གི་ད་ཡོད་ན་མེད་ན་རྫོགས་པ་ཆེན་པོའི་ཆོས་རེད་ཁྲོས་མ་དེ། རྫོགས་པ་ཆེན་པོའི་ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཅིག་བྲག་ཕུག་ནང་ལ་ཡར་འཛུལ་ནས་དེ་ནས་སྒོམ་འདྲ་བརྒྱབ་དེ་འདྲའི་ཅིག་ལ་ཡང་གོ་ཡ་ཡོད་མ་རེད། ད་རྫོགས་པ་ཆེན་པོའི་གི་ཆོས་འདི་སེམས་ཀྱིས་བྱེད་ཆོག་གི་རེད། ངག་གིས་བྱེད་ཆོག་གི་རེད། ལུས་ཀྱིས་བྱེད་ཆོག་གི་རེད། ད་གཙོ་བོ་ད་སེམས་ཀྱིས་བྱེད་ཡ་རེད་བ་ཆོས་འདི། ཡིན་ན་ཡང་ད་ཁྲོས་མ་གི་གཅོད་ཀྱི་ཉམས་ལེན་འདི་བདུད་འཇོམས་གླིང་པ་མ་གཅིག་ལབ་སྒྲོན་ཕ་དམ་པ་སངས་རྒྱས་ཁོང་རྣམ་པ་གི་ཐུགས་སྨོན་གནང་ནས་རྫོགས་པ་ཆེན་པོའི་ཆོས་འདི་ད་གཅོད་ཀྱི་ཐོག་ནས་ད་ཚོགས་འཁོར་འདྲ་བསྐོར་སྔོན་འགྲོ་འདྲ་བཏང་དེ་འདྲའི་གི་ཐོག་ནས་ཉམས་ལེན་མཛད་བཞག་པ་རེད་མ་གཏོགས་དེ་ནས་ཁོ་དཀྱུས་མ་དེ་འདྲ་རྩ་ནས་མ་རེད་ཁྲོས་མ་འདི། དེ་ནང་ནས་ད་རྙིང་མ་གི་རྫོགས་པ་ཆེན་པོའི་ཆོས་རེད། རྫོགས་པ་ཆེན་པོའི་ཆོས་ཀྱི་ནང་ནས་ཀ་དག་ཁྲེགས་ཆོད་ཐོད་རྒལ་བྱས་ནས་གསུམ་ཡོད་པ་གི་ནང་ནས་ད་གསུམ་ཆ་རེད། དེ་ནང་ནས་ད་ཁྲེགས་ཆོད་རེད་ཡིན་རྒྱུ་ཁྲོས་མ་དེ། ད་དེ་ཡིན་དུས་ད་དཔེ་མི་སྲིད་ཀྱི་ད་རྩ་ཆེན་པོ་རེད། ད་ཡང་ཁྱེད་རྣམ་པ་དེའི་ཐུགས་བསམ་བཞེས་རྒྱུ་ཡོད་མ་རེད་ད། ད་རྙིང་མ་གི་རྫོགས་པ་ཆེན་པོའི་ཆོས་དེ་མ་གཏོགས་ཆོས་བརྒྱུད་གཞན་དག་གིས་སངས་རྒྱས་ཐུབ་ཀྱི་མ་རེད། ཆོས་བརྒྱུད་གཞན་དག་དེ་ཚོ་ཆུང་ཆུང་རེད། རྫོགས་པ་ཆེན་པོའི་ཆོས་དེ་ཆེ་ཤོས་རེད། གཞན་དག་དེ་ཚོ་ཆུང་ཆུང་རེད་དེ་ཞུ་གི་ཡོད་མ་རེད་ད། ད་ཆོས་ཐམས་ཅད་རྩ་ཆེ་ཆུང་གཅིག་པ་གཅིག་རྐྱང་རེད། བཀའ་བརྒྱུད་ཡིན་ན་ཡིན། རྙིང་མ་ཡིན་ན་ཡིན། དགེ་ལུགས་ཡིན་ན་ཡིན། ས་སྐྱ་ཡིན་ན་ཡིན། ད་ཆོས་ག་རེ་བསྒྲུབ་ན་ཡང་དེ་ནས་སངས་རྒྱས་ཐུབ་ཀྱི་རེད་བ་ད། ད་ཆོས་བརྒྱུད་དང་ཉམས་ལེན་སྒོམ་སྟངས་སྔགས་འདོན་པ་འདོན་སྟངས་དེ་ཚོ་མ་འདྲ་བ་རེད་མ་གཏོགས་ད་གཅིག་པ་གཅིག་རྐྱང་རེད། རྩ་ཆེ་ཆུང་གཅིག་པ་གཅིག་རྐྱང་རེད་ད། ད་གཅིག་པ་གཅིག་རྐྱང་རེད་ཟེར་ནས་ཐམས་ཅད་སྒྲུབ་ཐུབ་ཀྱི་མ་རེད་བ། དགེ་ལུགས་བྱས་ས་སྐྱ་བྱས་རྙིང་མ་བྱས་དེ་འདྲས་བྱེད་ཐུབ་ཀྱི་མ་རེད་བ། ད་ང་འདྲ་པོ་དེ་ཚོ་གིས་བྱེད་ཐུབ་ཀྱི་མ་རེད། ད་ཡང་ཁྱེད་རྣམ་པ་དཔེ་ཉམས་ལེན་ཆེན་པོ་ཆོས་ལུགས་རིས་མེད་གནང་ཐུབ་མཁན་འདྲ་ཡིན་ན་ནི་སྐད་ཆ་ཁ་ཁ་རེད། ད་ང་ནི་རྩ་ནས་བྱེད་ཐུབ་ཀྱི་མི་འདུག་ཅིག་ཆོས་བརྒྱུད་ཚང་མ་བྱེད་ཡ་ད་ཕར་བཞག་གཏེར་གསར་ཅིག་ཡང་ཡག་པོ་བྱེད་ཐུབ་ཀྱི་མི་འདུག་གཏེར་གསར་ཆ་ཚང་བྱེད་ཡ་ད་ཕར་བཞག་སྔོན་འགྲོ་ཅིག་ཡང་ཡག་པོ་བཏང་ཐུབ་ཀྱི་མི་འདུག་དེ་ནི་རིག་པ་ཆུང་དྲགས། བརྩོན་འགྲུས་ཆུང་དྲགས། ཧ་གོ་ཐུབ་ཀྱི་མི་འདུག་དོན་རྟོགས་ཐུབ་ཀྱི་མི་འདུག་ད་ང་འདྲ་པོ་དེ་འདྲ་ལ་ནི་དེ་ནི་ཆོས་བརྒྱུད་གཅིག་བྱས་ན་དགའ་གི་རེད་བ། དེ་ནི་ཆོས་བརྒྱུད་གཞན་དག་དེ་ཚོ་ལ་གུས་ཞབས་བཞག་ཡིད་ཆེས་བཞག་ཡིན་ན་ཡང་ཆོས་བརྒྱུད་ཚང་མ་རྩ་ཆེན་པོ་རེད་ཟེར་བྱས་ནས་ཐམས་ཅད་སྒྲུབ་དགོས་ཡ་ཡོད་མ་རེད་བ། དེ་ནས་དེ་ཡིན་དུས་ད་ཆོས་བྱེད་ཤེས་པ་ཡིན་ན་ད་དེ་འདྲ་རེད། ཆོས་བརྒྱུད་གཅིག་ལ་བྱས་བཞག་ན་ལས་སླ་གི་རེད་ཟེར་བྱས་ནས་ཞུ་ཡ་ཡིན། ཁྱེད་རྣམ་པ་ལ་ཆོས་བརྒྱུད་གཅིག་ཡི་དམ་གྱི་ལྷ་གཅིག་ལ་བརྟེན་ནས་བྱས་པ་ཡིན་ན་དེ་ལས་སླ་གི་རེད་ཞུ་ཡ་ཡིན། ད་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་གསུངས་པ་དེ་དེ་རེད་ད། དེ་མ་གཏོགས་ད་ང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ད་ཆོས་བྱེད་མ་ཤེས་མཁན་དེ་ཚོ་གིས་ད་ཅིག་ཁྲོས་མ་འདྲ་པོ་ཅིག་སྒྲུབ་ཀྱི་སྒྲུབ་ཀྱི་ལ་ད་ཡང་ཅིག་ག་རེ་གཟུགས་པོ་དེ་བདེ་པོ་རང་མི་འདུག་ད་ན་ཚ་འདྲ་ཞིག་མང་པོ་ཡོང་བསྡད་ཀྱི་འདུག་དྲན་ནས་སངས་རྒྱས་སྨན་ལྷ་ཅིག་སྒྲུབ། ད་ཡི་དམ་གྱི་ལྷ་ཁྲོས་མ་སྒྲུབ་ཀྱི་སྒྲུབ་ཀྱི་ལ་སངས་རྒྱས་སྨན་ལྷ་ཅིག་སྒྲུབ་དུས་ད་ལྷ་གཉིས་ཆགས་སོང་། ད་ཡང་ཅིག་ག་རེ་ཟེར་ར། ཡང་བླ་མ་ཅིག་གིས་ད་ཚེ་དཔག་མེད་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་ཡོང་དུས་ཚེ་རིང་པོ་གི་ཆེད་དུ་ཚེ་དཔག་མེད་སྒྲུབ་དགོས་ཀྱི་རེད་ཅེས་གསུངས་ཡོང་དུས། ཡང་ཚེ་དཔག་མེད་ཅིག་སྒྲུབ་འདོད་འདྲ་ཅིག་ཕར་ཤར་ནས་སྒྲུབ་འདོད་འདྲ་པོ་ཅིག་རེད་ནས། ཡང་ཚེ་དཔག་མེད་ཅིག་སྒྲུབ། ད་ལྷ་གསུམ་རེད་སོང་བ། ཁྲོས་མ་གཅིག་སངས་རྒྱས་སྨན་ལྷ་གཅིག་ཚེ་དཔག་མེད་གཅིག་ཡང་གང་འཚམ་ཅིག་ནས་ཡང་བླ་མ་གཅིག་གིས་ཡང་སྒྲོལ་མ་སྒྲུབ་དགོས་ཀྱི་རེད། ད་སྒྲོལ་མ་ལས་ལྷག་ཙམ་ཅིག་ཡོད་མ་རེད། ད་ཚེ་འདི་ཕྱི་གཉིས་ལ་དེ་ནང་ནས་བར་ཆད་སེལ་ཡག་གི་ཆེད་དུ་དེ་ནས་སྒྲོལ་མ་སྒྲུབ་དགོས་ཀྱི་རེད་ཟེར་དུས། ཡང་སྒྲོལ་མ་ཅིག་སྒྲུབ་འདོད་འཆར། སྒྲུབ་འདོད་ཡོང་། ཡང་སྒྲོལ་མ་ཅིག་འདོན། ད་བཞི་ཆགས་སོང་། ཡང་གང་འཚམ་ཅིག་ནས་ཁ་ཤས་ཀྱིས་ཕུར་པ་སྒྲུབ་དགོས་ཀྱི་རེད། ད་ཅིག་ཚེ་ད་ལྟ་ལ་བར་ཆད་སེལ་ཡག་གི་ཆེད་དུ། ད་ཅིག་ཉམས་ལེན་གྱི་ལ་བར་ཆད་མ་ཡོང་ཡོང་གི་ཆེད་དུ་འཕྲིན་ལས་ཀྱི་ལྷ། བར་ཆད་སེལ་ཡག་གི་ལྷ་ཕུར་པ་འདི་ཆེ་ཤོས་རེད། ཡག་ཤོས་རེད། བྱིན་རླབས་ཆེ་ཤོས་རེད་ཅེས་གོ་ཡོང་དུས་ཡང་ཕུར་པ་སྒྲུབ་འདོད་འདྲ་ཅིག་འཆར། ཡང་ཕུར་པ་ཅིག་འདོན། ད་ཡི་དམ་གྱི་ལྷ་ལྔ་ཆགས་སོང་། འོ་དེ་འདྲ་པོ་བྱས་ནས་བྱས་བསྡད་པ་ཡིན་ན་ད་དེ་ཆོས་བྱེད་ཤེས་ཀྱི་མེད་པའི་གི་རྟགས་རེད། ད་དེ་ད་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་དེ་གསུངས་རེད། ད་ཡིན་གཅིག་མིན་གཅིག་དེ་ཚོ་ཚང་མ་བྱེད་དགོས་ཡ་ཡོད་མ་རེད་ཟེར་བྱས་ནས་གསུངས་ཡོད་རེད། ད་དཔེར་ན་རྒྱུད་སྡེ་གི་ནང་ལ་ཡ། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར་བྱས་ནས་གསུངས་ཡོད་རེད། སངས་རྒྱས་གཅིག་གི་ནང་ལ་ཡ། སངས་རྒྱས་ཆ་ཚང་འདུས་བསྡད་ཡོད་རེད་ཟེར་བྱས་ནས་ཡིན་གཅིག་མིན་གཅིག་ཁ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 ་སྒྲུབ་དགོས་ཡ་ཡོད་མ་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་ཁྲོས་མ་སྒྲུབ་མཁན་འདྲ་པོ་ཡིན་ན་སངས་རྒྱས་སྨན་བླ་དེ་ལ་འདུས་བསྡད་ཡོད་རེད། འཇམ་པའི་དབྱངས་དེ་ལ་འདུས་བསྡད་ཡོད་རེད། ཚེ་དཔག་མེད་འདུས་བསྡད་ཡོད་རེད། ཡིན་གཅིག་མིན་གཅིག་ཅིག་ཁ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 ་བྱས་ནས་སྒྲུབ་དགོས་ཡ་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར་ནས་གསུངས་པ་རྒྱུ་མཚན་དེ་རེད། དེ་མ་ཚད་པ། དེ་ནས་ག་རེ་གསུངས་ཡོད་རེད། དཔེ་ཆ་ནང་ལ་ཡ། གཅིག་ཤེས་ཀུན་སྒྲོལ་ཟེར་ནས་གསུངས་ཡོད་རེད་པ། གཅིག་ཤེས་པ་ཡིན་ན། ལྷ་གཅིག་ཤེས་པ་ཡིན་ན། ལྷ་གཅིག་ལ་གསོལ་བ་བཏབ་པ་ཡིན་ན། དེ་ནས་ཐམས་ཅད་འགྲུབ་པ་དང་གཅིག་པ་རེད། བྱས་ནས་གསུངས་ཡོད་རེད་པ། གཅིག་ཤེས་ཀུན་སྒྲོལ་ཟེར་ནས་དེ་འདྲ་གསུངས་ཡོད་རེད་པ། འོ་དེ་འདྲས་རེད། དེ་ཡིན་དུས་ད་ཁྲོས་མ་ཉམས་ལེན་པ་དེ་ཚོ་ཁྱེད་རྣམ་པ་ད་ཁྲོས་མ་རང་ལ་བརྟེན་ནས་བྱས་བཞག་པ་ཡིན་ན་ད་ཐེ་ཚོམ་ཡོད་མ་རེད། སངས་རྒྱས་ཡ་ལ། ད་ངས་ད་ལྟ་ལོག་ལོག་ནས་ཞུ་གི་ཡོད། ཡང་ཁ་ཤས་ཀྱིས་དཔེ་གོ་བ་ལོགས་སུ་གོ་འགྲོ་གི་འདུག་ད་དེ་བདུད་འཇོམས་ཚང་གི་བླ་མ་འདི་དགའ་རབ་ཟེར་མཁན་འདི་ཁོ་ཁྲོས་མ་ལ་རྐྱང་རྐྱང་བསྟོད་པ་དང་ཁྲོས་མ་མ་གཏོགས་གཞན་དག་མེད་ཟེར་གི་འདུག་ཟེར་དེ་འདྲའི་གོ་སྲིད་ཀྱི་འདུག་ད་དེ་འདྲའི་རྩ་ནས་མེད་ད། ད་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྷ་ཚང་མ་རྩ་ཆེན་པོ་རེད། སྐུ་གཟུགས་མ་འདྲ་བ། མདོག་མ་འདྲ་བ། སྒོམ་སྟངས་མ་འདྲ་བ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། ད་རྩ་ཆེ་ཆུང་། ཉམས་ལེན་ཆེ་ཆུང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དེ་ཡིན་དུས་ད་ཐམས་ཅད་བྱེད་དགོས་ཡ་ཡོད་མ་རེད། གཅིག་བྱས་ན་འགྲིག་གི་རེད་ཞུ་གི་ཡོད་མ་གཏོགས་ཁྲོས་མ་ལས་ལྷག་ཙམ་ཡོད་མ་རེད། ད་གཞན་དག་དེ་ཚོ་འགྲིག་གི་མ་རེད་དེ་ཞུ་གི་མེད་ད། འོ་འདི་ཐུགས་ལ་བཞག་རོགས་གནང་། ད་ཡང་དེ་དགོངས་སྲིད་ཀྱི་རེད། ད་ག་རེ་ཟ། ད་ལྷ་གཅིག་གིས་འགྲིག་གི་ཡོད་ན། ད་ལྷ་མང་པོ་དེ་འདྲའི་ག་འདྲས་རེད་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་ནང་ལ་ཡ་ལྷ་ཞི་བ་ཁྲོ་བ་ཞི་མ་ཁྲོ་ད་ཕོ་མོ་ད་མང་ང་ཅིག་ད་དེ་འདྲའི་ག་འདྲས་རེད་ཟེར་བྱས་ནས་ཁྱེད་རྣམ་པ་དགོངས་སྲིད་ཀྱི་རེད། དེ་བདེན་པ་བདེན་རྐྱང་རེད། ལྷ་མང་པོ་དེ་ལྷ་ཐམས་ཅད་འགྲུབ་དགོས་ཡ་གི་ཆེད་དུ་གསུང་གི་ཡོད་མ་རེད་པ། ལྷ་མང་པོ་དེ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཁམས་དབང་དང་བསྟུན་ནས། བསམ་བློ་དང་བསྟུན་ནས་ཁ་ཤས་རྗེ་བཙུན་སྒྲོལ་མ་ལ་དད་པ་ཡོང་གི་རེད། སྤྲོ་བ་ཡོང་གི་རེད། ཁ་ཤས་འཇམ་པའི་དབྱངས་ལ་ཡོང་གི་རེད། དེ་ཡིན་དུས། དེ་ནས་སངས་རྒྱས་ཀྱིས་དེ་ནས་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཟེར་བྱས་ནས། སྤྲུལ་སྐུ་གི་རྣམ་པ་ལ་ཡང་ཕེབས་ཡོང་དུས་སྐབས་སུ། དེ་ནས་ཅིག་མ་འདྲ་བ་མ་འདྲ་བ། ཁ་ཤས་ཕོ་ལ་ཕེབས། ཁ་ཤས་མོ་ལ་ཕེབས། དེ་ནས་ཁ་ཤས་ནི་སློབ་མ་དེ་ཚོ་ཕོ་ལ་དགའ་གི་རེད། ལྷ་ཕོ་ལ། སློབ་མ་ཁ་ཤས་ནི་ལྷ་མོ་ལ་དགའ་གི་རེད། ཁ་ཤས་འདི་འདྲ་པོ་བྱས་ནས་དེ་ནས་མ་འདྲ་བ་མ་འདྲ་བ་འདུག་འོ་དེ་ཡིན་དུས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སེམས་པ་དང་བསྟུན་ནས་འདོད་པ་དང་བསྟུན་ནས་ཕེབས་བཞག་པ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཐམས་ཅད་འགྲུབ་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན་ད། འོ་དེ་འདྲ་རེད་ད། ཆོས་སྒྲུབ་ཤེས་པ་ཡིན་ན། ད་དེ་ཡིན་དུས་ད་གིན་ཞུ་བ་ལྟར་དུ་རེད། ད་ཆོས་སྒྲུབ་མ་ཤེས་མཁན་དེ་ཚོ་གིས་ད་མང་ང་ཅིག་ད་དེ་སྒང་ལ་དེ་ལྷ་མ་འདྲ་བ་ཕར་10 15་ཙམ་བསྒྲུབས་ནས་དེ་འདྲ་སྒྲུབ་བསྡད་མཁན་དེ་རེད་དོ། ད་དེ་ཅིག་བྱེད་ཆོག་གི་མ་རེད། དེ་ནས་དེ་གི་བྱིན་རླབས་འཇུག་གི་མ་རེད་ཟེར་གི་ཡོད་མ་རེད། ད་བྱིན་རླབས་འཇུག་འགྲོ་གི་རེད། འཇུག་འགྲོ་གི་རེད། ཚོགས་བསགས་འགྲོ་གི་རེད། སྒྲིབ་པ་སྦྱང་འགྲོ་གི་རེད། དེ་ཡིན་ན་ཡང་ཅིག་ལམ་རིང་རུ་འགྲོ་གི་རེད་ད་དེ། དེ་ནས་ད་ལྟ་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གིས་དབྱིན་ཇི་གི་སློབ་མ་དེ་ཚོ་ལ་བཀའ་ཆོས་གསུང་དུས་ཅིག་གསུངས་མྱོང་། དེ་ངའི་སེམས་པ་བུ་ལ་བཞག་བསྡད་ཡོད། ཡི་དམ་གྱི་ལྷ་ཟེར་མཁན་འདི། དེ་ནས་དཔེར་ན་ཉི་མ་རྟག་པར་དེ་ནས་ཚོང་ཉོ་སྡོད་ས། ཚོང་ཉོ་བསྡད་ས། དཔེར་ན་བཟའ་བཅའ་གི་ད་དབྱིན་ཇི་སྐད་ལ་མ་སོང་ན་grocery shop ཟེར་གི་འདུག་བ། བཟའ་བཅའ་སྡེ་ཚན་ད་ཟ་ཡ་འཐུང་ཡ་བཙོང་བསྡད་ས་དེ་འདྲ་འདུག་བ། འོ་མ་འདྲ་པོ་དང་མར་འདྲ་པོ་དང་རྩམ་པ་འདྲ་པོ་དང་ཚོད་བསྲེ་ཚོད་མ་འདྲ་པོ་བཙོང་བསྡད་ས་དེ་འདྲ་ཡོད་བ། གྷོ་རོ་ས་རི་ཤོབ། དེ་དང་གཅིག་པ་རེད་གསུངས་སོང་། ད་ང་དེ་དཔེ་གཙང་མ་དྲན་གྱི་འདུག་ཨིན་ཇི་དེ་ཚོ་ལ་གསུངས་སོང་། ད་དཔེར་ན་དེ་ཚོང་ཁང་འདི་ལ་ཉི་མ་རྟག་པར་ཚོང་ཁང་ད་ཚོང་ཁང་མང་པོ་ཡོད་རེད་བ། ད་ལུང་གཅིག་ས་སྒོ་གཅིག་ལ་ཚོང་ཁང་མང་པོ་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་ང་རང་ཚོ་འགྲོ་ས་དེ་ཚོང་ཁང་གཅིག་ལ་འགྲོ་བ་ཡིན་ན་ཚོང་ཁང་གི་སྦྱིན་བདག་དེ་གི་ངོ་ཤེས་ཀྱི་རེད། ད་འོ་ད་དེ་ང་ཚོ་གི་ཁ་ས་ཉོ་ཆ་རྒྱག་མཁན་རྙིང་པ་རེད་ད་ཁོ། དེ་ནས་ངོ་ཤེས་ཀྱི་རེད། ཡང་མེད་ན་ནས་ཕྱེད་ཆག་སྤྲད་སྲིད་ཀྱི་རེད། ཡང་མེད་ན་ནས་ཅིག་ཐེབས་པ་སྤྲད་སྲིད་ཀྱི་རེད། ཡང་མེད་ན་ནས་དམིགས་བསལ་གྱི་ཅིག་ངོས་ལེན་བྱེད་སྲིད་ཀྱི་རེད་བྱས་ནས། འོ་དེ་འདྲ་པོ་གསུངས་སོང་། ཡི་དམ་གྱི་ལྷ། ཡི་དམ་གྱི་རང་རང་སོ་སོ་གི་ཡི་དམ་གྱི་ལྷ་དེ་གཅིག་ལ་བསྟེན་པ་ཡིན་ན་བྱིན་རླབས་མྱུར་པོ་ཡོང་གི་རེད། བྱིན་རླབས་ཆེ་གི་རེད་དེ་འདྲ་གསུངས་སོང་། ད་ཡི་དམ་གྱི་ལྷ་དེ་ལ་ཡང་ཅིག་ཚོང་པ་འདྲ་པོ་བྱས་ནས་ཨོ་ད་དེ་ངའི་སློབ་མ་རྙིང་པ་ཡིན། དེ་སློབ་མ་གསར་པ་རེད། ང་བྱིན་རླབས་འཇུག་གི་མེད། ད་ཅིག་ད་སློབ་མ་རྙིང་པ་ལ་མ་གཏོགས་ང་བྱིན་རླབས་འཇུག་གི་མེད་ཟེར། ད་ཡི་དམ་གྱི་ལྷ་སངས་རྒྱས་ཡིན་དུས་སངས་རྒྱས་ལ་འདི་འདྲ་པོ་གི་གཉིས་འཛིན་ཕྱོགས་རིས་ཆགས་སྡང་ཡོད་མ་རེད་བ། ཡིན་ན་ཡང་སློབ་མ་གི་ངོས་ནས་ཡང་དམ་ཚིག་སྲུང་དགོས་ཀྱི་རེད་བ། གཙང་མ་སྲུང་དགོས་ཀྱི་རེད་བ། ད་ནི་དེ་ནི་ང་རང་ཚོ་བོད་པ་གི་ཆོས་ལ་ག་རེ་གསུངས་ཡོད་རེད། རྩ་བའི་བླ་མ་དེ་བསྟེན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས། ཡིན་ན་ཡང་རྩ་བའི་བླ་མ་དེ་མང་དྲགས་ན་ནི་ཉེན་ཁ་ཆེན་པོ་རེད་ཟེར་ནས་གསུངས་ཡོད་རེད་བ། དཔེར་ན་དྲན་པ་རྣམ་གསུམ་ཟེར་ནས་གསུངས་དུས། བླ་མའི་ཡོན་ཏན་དྲན་པ། བླ་མའི་བཀའ་དྲིན་དྲན་པ། བླ་མའི་ཉེས་དམིགས་དྲན་པ་ཟེར་ནས་གསུངས་ཡོང་དུས། བླ་མའི་ཉེས་དམིགས་དྲན་པ་ནང་ལ་གསུངས་ཡོད་རེད། རྩ་བའི་བླ་མ་དེ་མང་དྲགས་ན་ནི་དམ་ཚིག་སྲུང་ཐུབ་ཀྱི་མ་རེད་ཟེར་ནས། ད་དེ་བླ་མ་གི་སྐྱོན་མ་རེད་བ། སློབ་མ་གི་སྐྱོན་རེད་བ། དམ་ཚིག་སྲུང་མ་ཐུབ་ན་ད་དམ་ཚིག་འགལ་བ་ལས་སྡིག་པ་ཆེ་ཙམ་ཡོད་མ་རེད་བ། ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ། འོ་དེ་དང་གཅིག་པ་རེད་དེ། ཡི་དམ་གྱི་ལྷ་དེ་མང་དྲགས་ན་ནི། དེ་ནི་དམ་ཚིག་སྲུང་ཐུབ་ཀྱི་མ་རེད་ལ། དེ་ནི་ཆོས་བྱེད་ཤེས་ཀྱི་མ་རེད་ལ། དེ་ནི་དེ་འདྲ་པོ་གི་དཀའ་ངལ་ཡོང་གི་རེད། ད་དཔེ་ཆ་བཞག་པ་ཡིན་ན་ད་ཌོག་ཊར་དང་གཅིག་པ་རེད་བ། ད་རང་གི་ནད་ན་ཚ་དེ་དྲག་ཡག་གི་ཆེད་དུ་ཌོག་ཊར་མང་པོ་ཅིག་ལ་བསྟེན་བཞག་པ་ཡིན་ན། དེ་ནས་ཌོག་ཊར་དེ་ཚོ་གིས་མ་འདྲ་བ་མ་འདྲ་བ་དེ་ཟ་དེ་མ་ཟ་ཟེར་ལབ་ཡོང་དུས་ད་ང་ཚོ་མགོ་འཐོམ་འགྲོ་གི་རེད་བ། འོ་དེ་དང་གཅིག་པ་རེད། འོ་དེ་ཡིན་དུས་ད་ཁྲོས་མ་ཉམས་ལེན་པ་དེ་ཚོ་ཁྱེད་རྣམ་པ་ད་ཁྲོས་མ་དེ་ལ་བརྟེན་ནས་བསང་གཅིག་འདོན་ན་ཡང་ཁྲོས་མ་གི་བསང་། ཚེས་བཅུ་གཅིག་འདོན་ན་ཡང་ཁྲོས་མ། 25 གཅིག་འདོན་ན་ཡང་ཁྲོས་མ། ཡིན་གཅིག་མིན་གཅིག་ཚེས་བཅུ་ལ་གུ་རུ་རིན་པོ་ཆེ་རང་འདོན་དགོས་ཡ། ཕོ་གཅིག་འདོན་དགོས་ཀྱི་རེད་ཟེར་དགོས་ཡ་དང་། མཁའ་འགྲོ་གི་དུས་ཆེན་ལ་ཡིན་གཅིག་མིན་གཅིག་མོ་མཁའ་འགྲོ་གཅིག་འདོན་དགོས་ཀྱི་རེད་ཟེར་དགོས་ཡ་དེ་ཡིན་གཅིག་མིན་གཅིག་ཡོད་མ་རེད་ད། ད་ཁྲོས་མ་བཏང་དེ་ངས་དེ་ཚོ། དེ་ནས་ཚེས་པ་15ལ་ཁྲོས་མ་བཏང་ན་འགྲིག་གི་རེད། གནམ་གང་ལ་ཁྲོས་མ་བཏང་ན་འགྲིག་གི་རེད། ཚེས་བཅུ་ལ་ཁྲོས་མ་བཏང་ན་འགྲིག་གི་རེད། དེ་ནས་ཅིག་ག་རེ། སངས་རྒྱས་རྣམ་པ་ལ་ནི་དེ་འདྲའི་གཉིས་འཛིན་གྱི་སྣང་བ་ཆགས་སྡང་གི་སྣང་བ་ཡོད་མ་རེད། ཨོ་ད་དེ་རིང་གུ་རུ་རིན་པོ་ཆེ་གི་དུས་ཆེན་ལ་ད་དེ་ཁྲོས་མ་བཏང་སོང་ད་ང་སྤྲོ་ལངས་ཀྱི་འདུག་ཟེར་དེ་འདྲས་ཡོད་མ་རེད་བ། གུ་རུ་རིན་པོ་ཆེ་ལ་ད་གཅིག་པ་གཅིག་རྐྱང་རེད། དེ་ནས་ཁྲོས་མ་གསུང་མཁན་ཡང་གུ་རུ་རིན་པོ་ཆེ་ཁོང་རིགས་རེད། དང་པོ་དེ་ནས་སངས་རྒྱས་ཀྱིས་དེ་ནས་ཕར་ཕྱིན་དྲུག་གསུངས་ཡོང་དུས་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་གསུངས་ཡོད་རེད་བ། ད་དེ་ཁྲོས་མ་རེད་བ། དེའི་རྗེས་ལ་དེ་ནས་གུ་རུ་རིན་པོ་ཆེ་གིས་གསུང་རེ་བོས་ནས། དེ་ནས་གུ་རུ་རིན་པོ་ཆེ་གིས་དེ་གསུང་བ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་གཏེར་ལ་སྦས་གནང་། དེ་བདུད་འཇོམས་གླིང་པ་གིས་གཏེར་བཞེས། དེ་ཡིན་དུས་ད་གསུང་མཁན་ངོ་མ་དེ་སངས་རྒྱས་དང་གུ་རུ་རིན་པོ་ཆེ་རེད། ད་དེ་ཡིན་དུས་ཡིན་གཅིག་མིན་གཅིག་གུ་རུ་རིན་པོ་ཆེ་གི་དུས་བཟང་ལ་གུ་རུ་རིན་པོ་ཆེ་རང་འདོན་དགོས་ཡ་རེད་མ་གཏོགས་གུ་རུ་རིན་པོ་ཆེ་དགོངས་པ་ཚོམས་འགྲོ་གི་རེད་ཟེར་ཡ་དེ་ནི་རྩ་ནས་ཡོད་མ་རེད་ད། ད་ཆོས་བྱེད་ཤེས་ན་དེ་འདྲས་རེད། ད་དེ་ཡིན་དུས་ད་གཙོ་བོ་ཁྲོས་མ་ཉམས་ལེན་པ་ཁྱེད་རྣམ་པ་ལ་ཞུ་གི་ཡོད། དེ་ཡིན་དུས་ད་ཁྲོས་མ་གཅིག་ལ་བརྟེན་ནས་ གནང་ན་དེ་ལས་སླ་གི་རེད་ཞུ་ཡ་ཡིན། ད་ཆེ་འཕྲོས་མ་བཏང་བསྡད་མཁན་འདི་ཚོ་ལ་དམིགས་བསལ་གྱི་ཞུ་གི་ཡོད། ད་ང་གར་ས་འཕྲོས་མ་མ་གཏོགས་གཞན་དག་གི་སངས་རྒྱས་ཐུབ་ཀྱི་མ་རེད་དེ་ཞུ་གི་མེད། ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་མ་གཏོགས་ཡང་དོན་གོ་ལོག་ཏུ་གྱུར་ནས་ད་དཔེ་མི་སྲིད་ཅིག་བདུད་འཇོམས་ཚང་གི་བླ་མ་དགའ་རབ་རྡོ་རྗེ་ཟེར་མཁན་འདི་གི་ཁ་ཕུ་རུ་བྱས་ནས་དེ་ནས་ཁོ་འཕྲོས་མ་མ་གཏོགས་མེད། གཞན་དག་དེ་ཚོ་སྡུག་ཅག་རེད་དེ་འདྲས་ཟེར་གྱི་འདུག་དེ་འདྲས་རེ་རེ་གཉིས་གཉིས་ཀྱིས་དེ་འདྲས་ཅིག་གོ་བསྡད་ཀྱི་ཡོད་ས་རེད། དེ་འདྲས་རྩ་ནས་མེད། ད་ངས་ཁྱེད་རྣམ་པ་ལ་ཞུ་དགོས་ཡ་དེ་དཔེ་ཆོས་འདྲ་མི་འདྲ་བྱེད་དགོས་ཡ་ཡོད་མ་རེད། གཅིག་གིས་འགྲིག་གི་རེད་ཟེར་འདི་ཞུ་ཡ་ཡིན། ད་ཡང་ཅིག་ད་ཁྱེད་རྣམ་པ་འཕྲོས་མ་སྒྲུབ་མཁན་འདི་ཚོ་ཉམས་ལེན་གནང་གི་ཡོད་རེད་བ། འཁོར་བ་ལས་གྲོལ་ཡ་གི་ཆེད་དུ་སངས་རྒྱས་ཡ་གི་ཆེད་དུ་སྒྲུབ་གནང་གི་ཡོད་རེད་བ། ད་དེ་ཡིན་དུས་ལྷ་གཅིག་གིས་འགྲིག་གི་ཡོད་རེད། ཡི་དམ་གྱི་ལྷ་གཅིག་གིས་འགྲིག་གི་ཡོད་རེད་ད། ད་དེ་འདྲའི་མ་ཡིན་པ། ད་འཇིག་རྟེན་པའི་ཆོས། ད་ཞབས་བརྟན་སྒྲུབ་ཡ་འདྲ་པོ། ད་ཚེ་ད་ལྟ་གི་ཆེད་དུ་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་གི་མ་ཡིན་པ་ཅིག་ཞབས་བརྟན་ཚོང་ལམ་འགྲོ་ཡག་པོ་ཡོང་ཡ། ཚེ་རིང་པོ་ཡོང་ཡ། ད་དེ་ཚོ་འདྲ་ཡིན་ན་ནི་ད་ལྷ་ག་ཆེ་ད་ཁྱོད་རང་ཚོ་འདོད་པ་ག་བ་ཡོད་ཡོད། སྤྲོ་བ་ག་བ་ཡོད་ཡོད་ད་འདི་སྒྲུབ་ན་ཡང་འགྲིག་གི་ཡོད་རེད་ཁོ། དེ་ནས་ཅིག་ནད་ན་ཚ་དྲག་ཡག་གི་ཆེད་དུ་སྒྲོལ་མ་གཡུལ་བཟློག་ཤེར་སྙིང་བདུད་བཟློག་འདྲ་འདོན་ཡག་འདྲ་པོ་དང་། དེ་ནས་ག་རེ་ཅིག་ཛམ་བྷ་ལ་སྒྲུབ་ཡག་འདྲ་པོ་དང་། དེ་ནས་དེ་འདྲ་པོ་ག་རེ་བྱས་ན་ཡང་འགྲིག་གི་ཡོད་རེད། ད་དེ་ལྷ་ག་རེ་བསྟེན་བཞག་ན་ཡང་འགྲིག་གི་ཡོད་རེད། ཁོ་བྱིན་རླབས་འཇུག་འགྲོ་གི་རེད་བ། ད་དེ་འདྲའི་མ་ཡིན་པ་ཉམས་ལེན་བྱས་ནས་ད་འཁོར་བ་ནས་གྲོལ་ནས་ཉམས་ལེན་བྱེད་ཡ་ཡིན་ཟེར་ན་ནི། དེ་ནས་ལམ་གཅིག་ལ་བརྟེན་ན་ལས་སླ་གི་རེད་ཞུ་བས། ལམ་མང་པོ་ལ་མ་བརྟེན་ནོར་འཁྲུལ་རེད་ཞུ་གི་མེད་ད། ད་ལམ་མང་པོ་ལ་བརྟེན་བསྡད་མཁན་གྱི་ཆོས་ལུགས་རིས་མེད་གནང་མཁན་ཡོད་རེད། ཡིན་ན་དཔེ་ཉུང་ཉུང་རེད། ད་ང་འདྲ་པོ་གཅིག་གིས་ད་ང་ད་རྩ་ནས་བྱེད་ཐུབ་ཀྱི་མི་འདུག་ད་ཁྱེད་རྣམ་པ་གནང་ཐུབ་ཀྱི་ཡོད་ན་མ་གཏོགས། ད་ལས་སླ་རུ་བཏང་ན། དེ་ནས་དཔེར་ན། རྒྱལ་ས་ལྡི་ལི། ལྡི་ལི་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། རྒྱལ་ས་ལྡི་ལི་དང་ད་ཅིག་ག་རེ་ལྷོ་ཕྱོགས་སྦེང་ག་ལོར་གྱི་བསམ་བློ་བཏང་པ་ཡིན་ན། སྦེང་ག་ལོར་ནས་ཅིག་ལྡི་ལི་ལ་འགྲོ་ཡ་ལ་ལམ་ཁ་མང་པོ་ཡོད་རེད་བ། མོ་ཊ་ལ་འགྲོ་ཆོག་གི་རེད། གནམ་གྲུ་ལ་འགྲོ་ཆོག་གི་རེད། ཊྲེན་རེ་ལི་ག་རི་ལ་འགྲོ་ཆོག་གི་རེད། དེ་ནས་གནམ་གྲུ་ལ་ཡང་མང་པོ་ཡོད་རེད། ཀམ་པ་ནི་མང་པོ་མང་པོ་ཡོད་རེད། དེ་ནས་གཅིག་ལ་བརྟེན་ནས་འགྲོ་ན་སླེབས་ཀྱི་རེད་མ་གཏོགས། དེ་ཚང་མ་ལ་འཛུལ་འཛུལ་བྱས་ནས་རྩ་ནས་མ་འགྲོ་ན་ནི་དེ་ནས་འགྲིག་གི་མ་སླེབས་ཀྱི་མ་རེད་བ་ཕ་གི་ལ། འོ་དེ་དང་གཅིག་པ་རེད། འོ་དེ་ཡིན་དུས་དེ་ནས་ཆེ་ཁྲོས་མ་ཉམས་ལེན་པ་དེ་ཚོ་ལ་དེ་ཞུ་ཡ་ཡིན། དེ་ནས་དེ་ཡིན་དུས་ད་ཁྲོས་མ་ཉམས་ལེན་པ་དེ་ཚོ་དད་པ་བརྟན་པོ་ཡོད་པ་དེ་ཚོ་དེ་དྲག་གི་འདུག་ད་དད་པ་བརྟན་པོ་རང་མེད། དད་པ་ལ་གསུམ་ཟེར་མཁན་དེ་འདྲའི། དད་པ་གཉིས་ཟེར་མཁན་དེ་འདྲའི་ཡོད་རེད་ཆོས་ཀྱི་ནང་ལ། དཔེར་ན་དང་བའི་དད་པ་དང་ཡིད་ཆེས་པའི་དད་པ། ཕྱིར་མི་ལྡོག་པའི་དད་པ། ད་ཕྱིར་མི་ལྡོག་པའི་དད་པ་དེ་ད་ལྟ་བཞག་ཤོག་ད་ད་ལྟ་སྐད་ཆ་བཤད་པ་ཡིན་ན། དང་བའི་དད་པ་དང་ཡིད་ཆེས་པའི་དད་པ་ཟེར་མཁན་དེ་གཉིས་ཡོད་རེད་བ། དད་པ་ལ་ཆོས་བྱེད་མཁན་དེ་ཚོ་ལ། ད་ང་ཚོ་ལ་མང་ཆེ་དང་བའི་དད་པ་དེ་ཡོད་རེད། དང་བའི་དད་པ་ཟེར་མཁན་དེ་ད་སྤྲོ་བ་གི་དད་པ། དགའ་བའི་དད་པ་དང་ད་གཅིག་པ་གཅིག་པ་རེད། ད་སེམས་པ་དགའ་བ་ཙམ་གྱིས་ད་དཔེ་སེམས་པ་ལ་དང་པོ། དང་ཟེར་ན་དཔེ་གཙང་མ། ད་ཅིག་སྤྲོ་བ་འདྲ་པོ་ཅིག་སླེབས། དགའ་བ་འདྲ་པོ་ཅིག་སླེབས་ནས་ཅིག་སླེབས་ཀྱི་འདུག་བ། དེ་ལ་དང་བའི་དད་པ། སྤྲོ་བའི་དད་པ། དགའ་བའི་དད་པ་ཟེར་གྱི་རེད། ད་ཡིད་ཆེས་པའི་དད་པ་ཟེར་མཁན་དེ་སེམས་པ་དགའ་དང་མ་དགའ་གི་མ་ཡིན་པ། ད་ཡིད་ཆེས་བྱས་ནས་ཨོ་ད་བླ་མ་དེ་ལ་བསྟེན་པ་ཡིན་ན་དངོས་གནས་ད་ཚེ་འདི་ཕྱི་གཉིས་ཀ་ལ་ཕན་ས་རེད། ད་ཆོས་དེ་ལ་བསྟེན་པ་ཡིན་ན། ཉམས་ལེན་དེ་ལ་བསྟེན་པ་ཡིན་ན། སྤྲོ་བ་ཡོད་ན་ཡོད། མེད་ན་མེད། ཡིན་ན་ཡང་སངས་རྒྱས་ཐུབ་ས་རེད་བྱས་ནས་ཅིག་སླེབས་ཡ་ཅིག་འདུག་བ། དེ་ལ་ཡིད་ཆེས་པའི་དད་པ་ཟེར་གྱི་རེད་བ། དེ་ཡིན་དུས་ད་ཡིད་ཆེས་པའི་དད་པ་ཡོད་ན་ད་ཡག་ཤོས་རེད་བ། ད་ཡག་པོ་རེད། ཡིན་ན་ད་ང་ཚོ་མང་ཆེ་བ་ལ་དང་བའི་དད་པ་དེ་ཡོད་རེད། སྤྲོ་བ་གི་དད་པ། ད་བླ་མ་ལ་དགའ། ཆོས་ལ་དགའ། ཁྲོས་མ་འདི་ལ་དགའ། སྤྲོ་བ་ཡོད། གདངས་དབྱངས་འདི་ལ་སྤྲོ་བ་སྐྱེ། དེ་འདྲའི་འཛུལ་བསྡད་མཁན་མང་པོ་ཡོད་རེད་ད། དེ་ནས་བླ་མ་གཅིག་གི་གསུང་སྟངས་ཡག་པོ་ཡོད་ན་དེ་སེམས་པ་ལ་བབས་པ་ཡིན་ན། དེ་ནས་ལམ་སང་བླ་མ་དེ་ལ་བསྟེན་བཞག་པ། ཆོས་གཅིག་ཉན་བཞག་པ་ཡིན་ན་ཆོས་གསུང་སྟངས་དེ་ཡག་དྲགས། དེ་ཁྱོད་རང་གི་སེམས་པ་ལ་བབས་པ་ཡིན་ན། སྤྲོ་བ་སྐྱེས་པ་ཡིན་ན་དེ་ནི་ཆོས་དེ་སྒྲུབ། འོ་དེ་ལ་སྤྲོ་བ་གི་དད་པ། དང་བའི་དད་པ། དགའ་བའི་དད་པ་ཟེར་གི་རེད། ད་དེ་བརྟན་པོ་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་ཁྲོས་མ་བཏང་བསྡད་མཁན་དེ་ཚོ་མི་སྐྱ་དེ་ཚོ་མང་ཆེ་དེ་འདྲ་པོ་གི་དད་པ་ཅིག་ཡོད་དུས་དེ། དེ་ནས་ད་བླ་མ་མང་པོ་མཁན་པོ་མང་པོ་སྤྲུལ་སྐུ་མང་པོ་དེ་ཆོས་བཤད་མཁན་མང་པོ་ཡོད་དུས་ད་དེ་ཚོ་གི་མ་འདྲ་བ་མ་འདྲ་བ་རྩ་ཆེན་པོ་མ་འདྲ་བ་མ་འདྲ་བ་གསུངས་ཡོད་དུས་ད་དེ་ལ་སྤྲོ་བ་སྐྱེ། དེ་ནས་དགའ་བ་སྐྱེ། དེ་ནས་ཡང་ཆོས་བརྒྱུད་དེ་ཚོ་བརྗེ་པོ་བརྒྱབ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ཡིད་ཆེས་པའི་དད་པ་མེད་པའི་རྟགས་རེད། དགའ་བའི་དད་པ་སྤྲོ་བའི་དད་པ་ཡོད་པའི་རྟགས་རེད། ད་དེ་ཡིན་དུས་དེ་ནས་ཁྱོད་རང་ཚོ་ཁྲོས་མ་བཏང་བསྡད་མཁན་དེ་ཚོ་ཁྱེད་རྣམ་པ། ད་ཁྲོས་མ་འདི་ལ་ཡིད་ཆེས་བྱེད། ད་སྤྲོ་བ་དང་དགའ་བ་མ་ཡིན་པ་ཡིད་ཆེས་བྱས་ནས་སྒྲུབ་པ་ཡིན་ན་ད་དེ་ལས་ལྷག་ཙམ་ཡོད་མ་རེད་ཞུ་ཡ་ཡིན་ད། དེ་ཁྲོས་མ་འདི་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་པ་མ་ཚད། ཚེ་གཅིག་ལུས་གཅིག་ལ་ལུས་སངས་རྒྱས་ཐུབ་ཡ་གི་འཇའ་ལུས་སྒྲུབ་ཡ་གི་ཆོས་རེད་ཁྲོས་མ་འདི། ད་དེ་ག་རང་གིས་འགྲིག་གི་ཡོད་རེད། ད་ཁྲོས་མ་ཉམས་ལེན་པ་ཁྱེད་རྣམ་པ། འོ་དེ་ཞུ་ཡ་ཡིན་ད། ད་རིང་དྲགས་ན་ནི་ཡང་ཁྱེད་རྣམ་པ་སྙན་གསན་ཡག་གི་དུས་ཚོད་ཡོད་ཀྱི་མ་རེད། ད་དེ་ག་ཙམ་བྱ་ཡ་ཡིན་ད། འོ་ལགས་སོ། ད་ཁྲོས་མ་ཉམས་ལེན་པ་དེ་ཚོ་ལ་ཕན་ཡག་གི་ཆེད་དུ་ངས་ཞུ་བཞག་ཡོད། དེ་ཕན་པར་ཤོག་ཅིག་ཅེས་ནས་ངས་སྨོན་ལམ་ཅིག་བརྒྱབ་ནས་ཁྱེད་རྣམ་པ་ལ་ཕུལ་གྱི་ཡོད་ད། འོ་ལགས་སོ།